ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་8ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་7ཉིན་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ད་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་ཤིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་ཡང་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ལྔ་ཙམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་ག་ལ་གང་འཚམ་ལ་ཨ་ནི་རྨས་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་དོན་དེ་མཉམ་དུ་ད་ལྟ་ཁ་སང་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ག་ཟེར་དེ་ནེ་ཊོ་གི་རྒྱལ་ཁབ་དེ་འདྲ་དེ་ལེ་ཏི་ཝི་ནང་དེར་ད་ཅིག་ར་ཤི་ཡའི་མི་མེད་གནམ་གྲུ་ཅིག་འཛུལ་ཡོད་བ། ཨ་ནི་དེ་དུས་དེ་འདྲ་མི་མེད་གནམ་གྲུ་འཛུལ་རྒྱུ་ཚོ་ད་ཧྥ་རན་སི་དེར་ད་ཅིག་དམག་གི་གནམ་གྲུ་ངོས་ནས་ཨ་ནི་གཏོར་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཟེར་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡ་དེ་ཡིན་ན་རེད། ཡང་མིན་ན་ད་ར་ཤི་ཡ་ངོས་དེར་ད་ཅིག་ནེ་ཊོ་དང་ཡུ་རོབ་རྒྱལ་ཁབ་ཚོ་ལ་གང་ལྟར་གཉིས་སུ་ར་ཙི་ཀ་ཡ་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཚོ་བྱེད་སྟངས་ད་དེ་གི་བྱེད་སྟངས་ཚོ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཅན། དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཡུཀ་རེན་ངོས་ནས་ཡང་ཕར་ཁའོ་ད་ཅིག་ར་ཤི་ཡ་ལ་ཁས་ལེན་འགྲོ་ལོག་ཡ་ཆེད་དུ་ད་སྔོན་མ་ད་2014སྐབས་སུ་ད་ལྟ་ར་ཤི་ཡ་ངོས་ནས་ཟ་ས་རྒྱུ་དེར་ད་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ཡང་ཅིག་ག་ཟེར་དེ་ར་ཤི་ཡའི་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་གསལ་བསྒྲགས་ཅིག་བྱས་ཡོད། དེ་བཞིན་ད་དེ་ནི་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་7ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་ད་དམག་སྤྱི་ཆེན་མོ་དེ་ད་ཨ་ལེག་ཛན་ཌར་སུར་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལོ་ད་ལྟ་2026འགོ་བཙུགས་ནས་བཟུང་བྱས་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ངོས་དེར་ད་ཅིག་ཟ་ས་རྒྱུ་དེར་ད་ཡུཀ་རེན་གྱི་ས་ཆ་ནང་ཕལ་ཆེར་ས་ཆའི་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་600ཙམ་ཚུར་གང་ལྟར་ལེན་ཐུབ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། དེ་ན་དེ་སྤྱི་ལེ་གྲུ་བཞི་མ་600དེ་ཟླ་བ་ག་རེ་ག་ནས་ག་རེ་ལེན་ཡོད་མེད་དེ་འདྲའི་གསལ་བོ་དེ་གང་ལབ་མི་འདུག་དེ་ཡིན་ན་གང་ལྟར་ད་ག་ཟེར་དེ་2026འགོ་བཙུགས་ནས་ད་ཟླ་བ་ཞེ་དྲག་འགྲོ་ཡོད་མ་རེད། ད་ཟླ་བ་6ཙམ་ད་ལྟ་ལོ་ཕྱེད་ཙམ་འགྲོ་ཡོད་མ་རེད། ད་དེ་ནང་ལ་གང་ལྟར་སྤྱི་ལེ་གྲུ་བཞི་མ་600ཙམ་ཚུར་ལེན་ཐུབ་ཡོད་པའི་དེ་འདྲའི་ཁོ་རང་པའི་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ད་ལྟ་ཚེས་7ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་5དང་6ནང་ལ་ད་ར་ཤི་ཡ་དེར་ད་ཅིག་ཚོང་པ་ཆེན་མོ་ཅིག་ད་ལྟ་ག་ཟེར་དེ་ཡུཀ་རེན་ནང་ལ་ཅིག་སླེབས་འདུག་སླེབས་ཙམ་མ་ཡིན་པ་གང་ལྟར་ཛེ་ལན་སི་ཀི་དང་ཅིག་ཐུག་བྱས་ད་གང་ལྟར་དེ་ར་ཤི་ཡ་ནས་ཡུཀ་རེན་གྱི་གང་ལྟར་དཀའ་ངལ་སེལ་དེ་གང་ལ་གྲོས་བསྡུར་དེ་ཙམ་མ་ཡིན་པ་གང་ལྟར་ཛེ་ལན་སི་ཀི་ངོས་ནས་ཨ་ནི་ཁོ་བརྒྱུད་ནས་ཡང་ཕར་གང་ལྟར་པུ་ཏིན་ལ་ད་ཅིག་ཡི་གེ་བཟོ་འདྲ་བཏང་ཡིན་ནའི་མ་གང་ལྟར་ཕར་ལན་བཟོ་འདྲ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་གྲོས་བསྡུར་བཟོ་འདྲ་བྱེད་སྐབས་སུ་ར་ཤི་ཡ་གང་ལྟར་ཅིག་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་དེ་ད་དེ་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་བྷ་སི་ཚང་མ་ཕར་ར་ཤི་ཡར་སྤྲད་པ་ལ་རྡོག་རྡོག་བཤད་ན་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་དེ་འདྲའི་ཆ་རྐྱེན་ཅིག་བསྟན་དགོས། ད་སོང་ད་དེའི་ཆ་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་ཕར་གསལ་བོ་འདྲ་བོ་ཅིག་ག་རེ་ཟེར། ད་དེ་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ལབ་མཁན་དེ་ཡུཀ་རེན་གྱི་མ་གཏོགས་ར་ཤི་ཡའི་རྩ་བ་ཉིད་ནས་མ་རེད། རྡོག་རྡོག་བཤད་ན་ར་ཤི་ཡས་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་ནས་མ་གཏོགས་ཨ་ནི་ཡུཀ་རེན་གྱི་ནས་ར་ཤི་ཡའི་ས་ཆ་ནང་ལ་གས་འཛུལ་མེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ས་ཆ་ང་ཚོ་ཀླད་སྟོང་བྱས་དང་ཨ་ནི་ང་ཚོ་ས་ཆ་ནང་ལ་སྐྱོད་ང་ཚོ་དམག་མི་ཕྱིར་འཐེན་ལབ་མཁན་དེ་ར་རྩ་བ་ཉིད་ནས་བྱས་མིན་པའི་དེ་འདྲའི་གང་ལྟར་བས། ལན་སྤྲད། དེར་ལན་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཛེ་ལན་སི་ཀི་ངོས་ནས་པུ་ཏིན་ལ་ཕར་ད་ལན་གལ་ཆེ་བོ་ཞིག་ག་རེ་བྱས་ལ། ད་དེ་གང་ལྟར་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་མཐའ་མའི་རྒྱལ་ཁ་དེ་ར་ཤི་ཡས་ཐོབ་པའི་དེ་འདྲའི་གྲ་སྒྲིག་ཆ་རྐྱེན་བྱས་པ། ད་སོང་ད་མཐའ་མའི་རྒྱལ་ཁ་དེ་གང་ལྟར་ཕར་ར་ཤི་ཡ་ལ་སྤྲད་མིན་པའི་དེ་འདྲའི་གང་ལྟར་བས་ལན་ཅིག་སྤྲད། དེར་དེ་ཙམ་མ་ཡིན་པ་དེ་མཉམ་དུ་དུང་དེ་ད་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ཕར་པུ་ཏིན་ལ་ཡི་གེ་འདྲ་བོ་ཞིག་བཏང་རྗེས་ད་ཛེ་ལན་སི་ཀི་དང་པུ་ཏིན་ཐུག་པའི་དེ་འདྲའི་གང་ལྟར་ད་རེ་བ་འདྲ་བོ་ཞིག་ད་དེའི་རེ་བ་ཤོད་ཅིག་དང་པུ་ཏིན་ལན་ཡག་པོ་དེར་གས་སྤྲད་མ་ཡིན་ན་ལན་སྤྲད་མེད་པ་ཡིན་ན་ད་དེ་གང་ལྟར་ཐུག་པ་དེ་ད་རུང་བདེན་པ་ཡིན་ན་གང་ལྟར་ཛེ་ལན་སི་ཀི་ད་རུང་ཐུག་གི་ཡོད་དེ་འདྲའི་གང་ལྟར་ཡང་ཕར་གང་ལྟར་ལན་ཅིག་བཏང་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ནི་མང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་དེ་འདྲ་དབྱིན་ཇི་གི་རྒྱལ་ས་དེ་འདྲ་ལོན་ཌོན་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་དེ་མཉམ་དུ་ད་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དེ་མཉམ་དུ་དེ་འདྲ་ ཧྥ་རན་སི་སྲིད་འཛིན་མེག་རོན། ཨ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་ཌི་རིཤ་མེར་ཚི་ཁོང་ཚོ་བཞི་ཅིག་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་སྒང་ལ་གྲོས་བསྡུར་བྱས་པ། ད་དེ་ད་ལྟ་གྲོས་བསྡུར་བྱས་སོང་ནའོ་ལ་ཨ་ནི་ཁོང་ཚོ་གི་ངོས་ནས་ད་ད་ལྟ་ཚེ་དེ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་བཟོ་བའི་བྱེད་གང་ལ་གང་ལྟར་པས་ད་ག་ཚོད་གྲོས་བསྡུར་བྱེད་དགོས་བྱུང་ན་དེའི་སྐབས་སུ་ར་ཤི་ཡས་དེ་འདྲ་བ་བྱེད་ཀྱི་ཡོད། དེ་འདྲའི་ཆ་རྐྱེན་གལ་ཆེ་ལྔ་ཞིག་བསྟན་འདུག་བ་རེད་བ། ད་དེ་ཆ་རྐྱེན་དང་པོ་དེ་ག་རེ། ད་དེ་ད་ལྟ་དེ་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ག་ད་ཁྱོན་ཡོངས་ནས་རྦད་དེ་གང་ལྟར་ད་མཚམས་བཞག་གི་རེད་བ། དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ད་ལྟ་ཟེར་ལ་གང་ལྟར་གྲོས་བསྡུར་བྱེད་དགོས་བྱུང་ན་ད་ད་ལྟ་དེ་ལ་གྲོས་བསྡུར་བྱས་དེ་འདྲའི་གང་ལྟར་པའི་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། ད་ལྟ་ཁ་སང་དུ་ཨ་རིས་གང་ལྟར་བར་འདུམ་སོགས་རྒྱབ་བྱས་ཁོ་གཉིས་ལ་གྲོས་བསྡུར་བྱེད་སྐབས་སུ་དེ་འདྲའི་སྒྲོམ་གཞི་ད་དེ་གི་སྒྲོམ་གཞི་དེ་ལ་གཞི་བཞག་ནས་ཨ་ནི་གྲོས་བསྡུར་བྱས་ཏེ་ད་ཆ་རྐྱེན་གཉིས་པ། ཨ་ནི་དེ་གི་མཉམ་དུ་ཆ་རྐྱེན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ག་རེ་ཟེར་དེ་ད་ལྟ་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་ལེན་ཡག་པོ་ཅིག་འཁྱེར་གྱི་ཡོད། ཡང་གང་དེ་སྒང་ལ་གང་ལྟར་ད་ར་ཤི་ཡས་ཡང་བསྐྱར་འགོ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་ཚུར་མ་བྱས་ཏེ་ཁས་ལེན་བྱེད་ཀྱི་རེད་བ། རེད་བ། དེ་མཉམ་དུ་ཆ་རྐྱེན་ལྔ་པ་དེ་ག་རེ་ཟེར། ད་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ད་ལྟ་ཆ་རྐྱེན་བཞི་པ་ད་ག་རེ། ད་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ར་ཤི་ཡ་དེར་ད་པེ་ཤ་དང་རྒྱུ་ནོར་གང་ལ་གང་འཚམ་ཅིག་གཞུང་བཞེས་བཏང་རོགས། ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་གཞུང་བཞེས་བཏང་། ད་དེ་ད་ལྟ་གཞུང་བཞེས་བཏང་རྒྱུ་རྒྱུ་ནོར་དང་པེ་ཤག་དེ་ཚོ་ད་ལྟ་ར་ཤི་ཡས་ང་ཡུཀ་རེན་ལ་དམག་རྒྱག་ག་དེ་མཚམས་མ་བཞག་བར་དུ་དེ་ཚོ་གང་ལྟར་གློད་གྲོལ་བྱེད་མིན་པ་དེ་ཨ་ནི་ཆ་རྐྱེན་བཞི་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་ལྔ་པ་དེ་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་བྱེད་དགོས་དེ་ད་ལྟ་གྲོས་བསྡུར་བྱས་ནོག་ལ། ད་ཡུ་རོབ་ངོས་ནས་ཡང་ཅིག་སྐད་ཆ་བཤད་ཐོབ་ཐང་ཡོད་མེད་ག་ད་ཡུ་རོབ་སྐུ་ཚབ་ཅིག་དེ་ནང་ལ་འགལ་གྱི་ཡོད་པ་དེ་ཁོང་ཚོས་ག་ད་ཆ་རྐྱེན་ལྔ་པ་འདྲ་བོ་ཅིག་རེད་བྱ་བོ་དེར་སོང་། ད་དེ་འདྲའི་གང་ལྟར་ཆ་རྐྱེན་གལ་ཆེ་ལྔ་ཞིག་བསྟན་བྱས་ཨ་ནི་ད་གལ་སྲིད་ཡུཀ་རེན་གྲོས་བསྡུར་བྱས་བསྡད་པ་ན་ད་དང་པོ་དེའི་ཆ་རྐྱེན་ལྔ་དེ་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཁོང་ཚོ་གསལ་བསྒྲགས་འགྲོ་བྱ། ཨ་ནི་དེ་མཉམ་དུ་ད་ལྟ་ཟེར་ལ་ད་ཡང་ད་དུང་དེ་མཉམ་དུ་ཁོ་ཚོ་ངོས་ནས་ཡང་བས་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས་ལ། ད་འདི་གང་ལྟར་ཡོང་བཞིན་པའི་དེར་ད་ཅིག་ཉི་མ་ནང་ལ་ནི་ཡུཀ་རེན་དང་ཡུ་རོབ་གཉིས་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཞེད་སྣང་ཚ་བོ་དེར་བཟོས་ཡིན་ས། འདི་མཚོན་ཆ་བཀག་ཉར་མ་ལག་དེ་ད་རྡོག་རྡོག་བྱས་ན་ད་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ད་ཨོ་རེ་ཤིག་ལབ་མཁན་ཞིག་བ། འོ་ད་དེའི་གང་ལྟར་མེ་ཤུགས་འཕུར་མདའ་དེ་བཀག་ཐུབ་མཁན་དེ་འདྲའི་གང་ལྟར་ད་མཚོན་ཆ་བཀག་ཉར་མ་ལག་བཟོ་ཡས་ཀྱི་དེ་འདྲའི་འཆར་གཞི་བཏིང་གི་ཡོད་ཡང་གསལ་བསྒྲགས་བྱས། ད་འདི་ཁ་སང་ཁ་སང་དུ་ར་ཤི་ཡའི་ངོས་ནས་ད་དེའི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་བེད་སྤྱོད་བྱེད་སྐབས་སུ་དེའི་སྐབས་སུ་ཡུཀ་རེན་ལ་ཨ་ནི་ཨ་རིས་བཏང་རྒྱུ་གི་དེ་རེད་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་དེ་འདང་ངེས་ཤོར་མེད་དེ་བྱས་དཀའ་ངལ་འཕྲད་སོང་བ། ད་ཡུ་རོབ་བཏང་རྒྱུ་སོང་ནས་དེ་ཚོ་བཀག་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་བཀག་ཐུབ་པའི་ཆེད་དུ་ད་ལྟའི་ཆར་ཁོ་ཚོ་དེ་འདྲ་ཡང་ཅིག་བཟོ་ཡས་ཀྱི་འཆར་གཞི་བཏིང་གི་ཡོད་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་ཁྱི་མོ་ཚོ་མཐའ་མ་སི་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་གང་ལྟར་ད་ལྟ་སི་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་རྒྱབ་སྟངས་རེད། དེ་ཙམ་མ་ཡིན་པ་ད་ལྟ་སི་ལ་ར་ཤི་ཡས་ང་ཚོ་ཡུཀ་རེན་གཏོར་སྐྱོན་བཏང་། ད་འདི་གཏོར་སྐྱོན་བཏང་ཡ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་གི་སྲིད་འཛིན་དེ་ངོས་ནས་གསལ་བསྒྲགས་ཅིག་ག་ཅིག་ད་འདི་གང་ལྟར་ད་ལྟ་སི་ལ་མོལ་དོ་ཝ་ལ་ཡང་ད་གང་ལྟར་ཡུཀ་རེན་ལ་འགལ་བ་ནང་ལྟར་གྱི་མཚོན་ཆ་བཀག་ཉར་མ་ལག་དགོས་ཀྱི། འདི་མ་ལག་ཚོ་ཡར་ཐོན་ཆེ་བོ་ཏིག་སི་བས་དེ་ཞེད་སྣང་ཚ་བོ་དེར་འགོག་གི་ཡོད། དེ་འདྲའི་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་དེ་ག་ད་མ་བྱུང་བ་ན་མ་འོངས་པ་གང་ལྟར་ད་ཡུཀ་རེན་ནང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད། དེ་འདྲའི་ཁོ་རང་དེ་འདྲའི་ག་ད་མོ་རང་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་ཅིག་བྱས། ཨ་ནི་ངས་འདི་སོང་ཚང་མ་ཅིག་སྐོར་ཅིག་འོ་ལགས་སོ། ང་ཚོ་ཡང་ད་ལྟ་ག་